ཟླ་བ་སྔོན་མར་སྤྱི་མཐུན་ཚོགས་པའི་བགྲོ་གླེང་ལ་འོས་མི་ལྔ་ཡོད་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་ཚོགས་ཆུང་གི་ཆ་རྐྱེན་མཐོ་རུ་གཏོང་པའི་སྐབས་ལ་བགྲོ་གླེང་ཐེངས་བཞི་པར་འོས་མི་བཞི་ལས་མེད་པ་རེད། འོས་མི་སོ་སོར་དམིགས་ཡུལ་སྒྲུབ་དགོས་པ་ནི་འོས་མི་གཞན་གསུམ་དང་ཐ་དད་ལངས་དགོས་པ་མ་ཟད། སྲིད་འཛིན་ཟུར་པ་ཁྲོམ་དང་ཡང་ཐ་དད་ལངས་དགོས་ཀྱི་ཡོད་པ་རེད། བྱེད་དུས་ནམ་ཡང་ཁྲོམ་ལ་ངོས་ལེན་མེད་གསུང་མཁན་ནིའུ་ཇར་སི་མངའ་སྡེའི་འགོ་ཁྲིད་ཟུར་པ་ཁྲིས་ཁྲིས་ཊི་ཡིས་སྐྱོན་བརྗོད་མང་ཙམ་བྱས་སྲིད་པ་རེད། འོན་ཀྱང་འོས་མི་གཞན་གསུམ་གྱིས་སྐུ་ཞབས་ཁྲོམ་གྱི་འོས་འཕེན་པ་རྣམས་ཁོང་ཁྲོ་མ་ལངས་པར་བཞུགས་ཡོད་པ་རེད། ཨེ་མོ་རི་གཙུག་ལག་སློབ་གྲྭའི་ཆབ་སྲིད་ཚན་རིག་པ་ཨན་ཌྲུ་གྷི་ལི་སི་པི་ཡིས། I think the question and the difficulty has དྲི་བ་གཙོ་བོ་དང་དཀའ་ལས་ཁག་ཤོས་ནི་ཆབ་སྲིད་ཚོགས་པའི་ནང་ནས་ཁྲོམ་ལ་རྒྱབ་སྐྱོར་མི་བྱེད་མཁན་ཚོའི་གནད་དོན་དང་བློ་འཚབ་བྱེད་ས་རྣམས་ག་རེ་ཡིན་མིན་ངོས་བཟུང་ཐུབ་རྒྱུ་དེ་རེད་དྲན་གྱི་ཡོད། བྱེད་དུས་གཅིག་ནི་ཁྲོམ་ལ་རྒྱབ་སྐྱོར་མི་བྱེད་མཁན་ཤོག་ཁག་དང་། གཉིས་པ་ནི་ཁྲོམ་སྤྱི་མཐུན་ཚོགས་པའི་འོས་མི་ཞིག་ཡིན་པའི་ཆ་ནས་འོས་འཕེན་མྱོང་ཡོད་པ་རེད། འོན་ཀྱང་མི་མང་ཚོ་ནི་ཁོ་རང་དང་ཆང་ས་བརྒྱབ་མེད་ཙང་ཁ་བྲལ་རྒྱུ་ཡོད་རེད། ད་དུང་ཁྲོམ་གྱི་ཁ་མཆུ་རྣམས་རྙོག་དྲ་ཆེ་རུ་འགྲོ་ན་རྒྱབ་སྐྱོར་ཕྱིར་འཐེན་བྱེད་སྲིད་པ་རེད་ཅེས་བརྗོད་འདུག། Because of all of his legal issues. ཁྲིམས་ཁང་དུ་ཉེས་འཛུགས་ཁག་བཞི་དང་ཁྲིམས་འགལ་རྣམ་གྲངས་99བཀལ་ཡོད་ཀྱང་ད་དུང་རྒྱབ་སྐྱོར་ཐོབ་པོ་གནས་ཡོད་པ་རེད། ཉེ་ཆར་གྱི་བསམ་ཚུལ་ཕྱོགས་བསྡོམས་ལྟར་ན། ཁྲོམ་ལ་རྒྱབ་སྐྱོར་60%ཐོབ་པ་ནི་འོས་མི་ཨང་གཉིས་པ་རོན་ཌི་སན་ཏིས་དང་ནི་ཀི་ཧེ་ལི་གཉིས་དང་བསྡུར་ན་ཁྱད་པར་ཆེན་པོ་ཡོད་པ་རེད། བགྲོ་གླེང་ཐེངས་བཞི་པར་ཡང་ཁྲོམ་མེད་པ་རེད། གཟའ་ལྷག་པའི་བགྲོ་གླེང་སྐབས་ལ་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་མི་གཏའ་གློད་གྲོལ་ནི་གླེང་གཞིའི་གནད་དོན་གསར་པ་ཆགས་སྲིད། འོས་མི་ཚང་མས་སྤྱི་མཐུན་ཚོགས་པའི་སྤྱི་ཡོངས་ཀྱི་ལངས་ཕྱོགས་ལྟར་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད། འོན་ཀྱང་ཨ་རིའི་མི་སེར་གློད་གྲོལ་ཆེད་སྲིད་འཛིན་བྷའི་ཌེན་གྱིས་གྲོས་མོལ་གནང་མ་སོང་ཟེར་ནས་སྐྱོན་བརྗོད་བྱས་སྲིད་པ་རེད། ཨ་རོན་ཁཱལ་ནི་མི་ཤི་གན་གཙུག་ལག་སློབ་གྲྭའི་བགྲོ་གླེང་གི་འགན་འཛིན་རེད་འདུག། Yeah, I think, though, there will be a question kind of in the ceasefire and whether that should. ངའི་བསམ་ཚུལ་ལ་མཚོན་ཆ་འཕེན་མཚམས་འཇོག་དགོས་སྐོར་དང་། མི་གཏའ་གློད་གྲོལ་ཐོབ་རྒྱུར་དེ་འདྲ་ཞིག་བྱེད་དགོས་མིན་སྐོར་ལ་བགྲོ་གླེང་བྱས་སྲིད་པ་རེད། ཡང་མིན་ན་གྷ་ཟ་ནང་ལ་ཕར་རྒོལ་བྱས་ཏེ་མཐར་ཐུག་ལ་མི་གཏའ་གློད་རྒྱུ་སྐོར་ལ་བཤད་དེ་ཐབས་ཇུས་སྡུག་ཅག་བེད་སྤྱོད་བཏང་སྟེ་གྲུབ་འབྲས་བཟང་པོ་སྟོན་ཐབས་བྱེད་ཀྱི་རེད་ཅེས་བརྗོད་འདུག། What's going to yield the best results? གཟའ་ལྷག་པའི་དགོང་དྲོར་འོས་མི་བཞི་ལ་ཆུ་ཚོད་2་རིང་བཀའ་མོལ་གནང་རྒྱུའི་དུས་ཚོད་ཡོད་པ་རེད། 2024་ལོའི་སྲིད་འཛིན་འོས་མིའི་ཚོགས་པ་ནང་ཁུལ་ནས་བདམས་པ་ལ་བདུན་ཕྲག་དྲུག་ལྷག་ཡོད་པ་རེད། ཁེ་རོ་ལིན་པི་སུ་ཊི་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།